ཁྱེད་རང་གི་བསམ་དོན་འགྲུབ། ང་རང་གི་བསམ་དོན་འགྲུབ། ཁྱེད་བསམ་དོན་འགྲུབ་འཛིན་ལ་ཧེ་དེ་རེད། ད་ཁྱེད་བསམ་དོན་འགྲུབ་ཡོད་ཡ། ལྷན་རྒྱས་ཚང་མ་ལོ་བཀྲ་ཤིས་བདེ་ལེགས། དེ་ཡ་བདེ་སྐྱིད་སྤྱི་ཚོགས་དོན་གྲུབ་ཀྱི་བརྙན་ཐུང་བསྐྱར་གཟིགས་ག་ཕེབས་པ་ལ་ཡ་གྲོགས་པོ་གྲོགས་མོ་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་། གལ་སྲིད་ཁྱེད་རྣམ་པ་ལ་ཡ་གོང་མའི་གོང་གི་བརྙན་ཐུང་དེ་ཚོ་གཟིགས་ཡ་ལ་ཡ་དུས་ཚོད་བྱུང་མེད་པ་ཡིན་ན། ཨ་ནི་གལ་སྲིད་ཁྱེད་རྣམ་པ་ལ་ཡ་དུས་ཚོད་ཡོད་པའི་སྐབས་སུ་ལ་ཡ་ཨ་ནི་གུས་མོ་རྒྱབ་སྐྱོར་མཚོན་ཡ་ཆེད་དུ་ལ་ཡ་གོང་གི་བརྙན་ཐུང་དེ་ཚོ་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་གོང་གི་བརྙན་ཐུང་དེ་ཚོའི་ནང་ངས་སྒྲུང་གཏམ་ཐུང་ཐུང་བཤད་ཡ་རེད། ད་ག་ནང་བཞིན་གྱི་ཨ་ནི་བོད་སྐད་དང་རྒྱ་སྐད་ཁ་སྐད་འབྲེལ་བའི་བརྙན་ཐུང་དེ་འདྲ་བཟོ་ཡ་ཐབས་ཤེས་བྱས་ཡོད། ཨ་ནི་དེ་ཚོ་ཏན་ཏན་ང་ཚོ་མི་རྒན་པ་དེ་ཚོ་ལ་ཡ་ད་ཕན་ཐོགས་རེད་བསམ་གྱི་འདུག་ཨ་ནི་དེ་ནས་ད་ད་ལྟ་ད་རིང་ངེད་ཀྱིས་བོད་སྐད་ཁ་སྐད་དང་རྒྱ་སྐད་ཁ་སྐད་འབྲེལ་བ་མེད་པའི་སློབ་ཚན་བརྙན་ཐུང་དེ་འདྲ་ཐུང་ཐུང་དེ་འདྲ་བཟོ་ཡ་ཐབས་ཤེས་བྱེད་ཀྱི་ཡོད་ཟེར་བ་ནང་ལ། ད་རིང་ངེད་ཀྱི་བརྙན་ཐུང་ཐུང་ཐུང་ཅིག་ཀློག་སྙིང་བྲོ་སོང་། དེ་ག་རེ་ཡིན་ཟེར་ན། ངེད་ཀྱི་དགོས་སྙིང་སྙིང་རྗེ་པོ་ཞིག་རག་སོང་རེད་བ། ཨ་ནི་ངས་འོ་འདི་འདི་ན་ད་རིང་གི་བརྙན་ཐུང་འདི་ན་བླུག་གི་ཡིན། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ཕྲུ་གུ་ཆུང་ཆུང་ཚོ་གྲོགས་པོ་ཆུང་ཆུང་ཚོ་ཁྱེད་རྣམ་པ་གིས་ཨ་ནི་ཕ་མ་རྣམ་པ་དབྱིངས་ཡོད་མཁན་དེ་ཚོ་གིས་ཨ་ནི་དེ་གྲོགས་པོ་གྲོགས་མོ་ཆུང་ཆུང་ཚོ་ལ་ཡ་སྟོན་རོགས་གནང་ཞུ་ཡ་ཡིན། ཨ་ནི་དགོས་སྙིང་དེ་འདྲ་བོ་ཆ་བཞག་པ་ཡིན་ན་དེ་ཚོ་གི་སྒྲ་སྒྱུར་ཚང་མ་ལ་བོད་ནང་བྱས་བཞག་རྒྱུ་རེད་ཤག་དེ་ཡིན་དུས་ཙམ་པ་ཏན་ཏན་གྱི་བོད་སྐད་གཙང་མ་ཅིག་རྒྱབ་ཀྱི་འདུག་ད་ག་ནང་བཞིན་གྱི་ངས་དེ་ཏན་ཏན་གྱི་ཨ་ནི་སྤུ་གུ་ང་རང་ཚོ་གི་སྐད་ཡིག་སྒང་ལ་ཡ་ཨ་ནི་སྤུ་གུ་དེ་ཚོ་གི་བོད་སྐད་གཙང་མ་ཅིག་རྒྱབ་ཐུབ་ཡ་ལ་ཡ་ཆུང་ཆུང་ནས་གོམས་གཤིས་དེ་ཡ་ལ་ཡ་དགོས་སྙིང་དེ་ཚོའི་རིགས་དེ་ལྟ་དགོས་ཡ་དེ་དཔེ་གལ་ཆེན་པོ་ཅིག་མཐོང་གི་འདུག་རེད་བ། དེ་གི་གཞི་ནས་ངས་ཀྱི་དགོས་སྙིང་དེ་འདྲ་ཅིག་རག་ཐབས་བྱས་ནས་ད་དེ་འདྲ་ཅིག་ད་ལྟ་རྙེད་སོང་། དེ་ངས་ད་རིང་གི་ང་རང་གི་འདི་ནང་ལ་བླུག་གི་ཡིན། དེ་ཡིན་དུས་ཙམ་པ་ཨ་ནི་ཁྱེད་རང་རྣམ་པ་གིས་ཨ་ནི་ཁྱེད་རང་རྣམ་པ་གིས་སྤུ་གུ་དེ་ཚོར་ཡ་དུ་སྟོན་རོགས་གནང་ཞུ་ཡོད། ཨ་ནི་ང་ཚོ་ད་རིང་གི་དགོས་སྙིང་དེ་གཟིགས་རོགས་གནང་ཞུ་ཡ་ཡིན། ཉིན་ཞིག་ལ་མི་ཞིག་གིས་བོང་བུ་དྲུག་དེད་དེ་ཆུ་སྟེར་བར་སོང་། ལམ་བར་དུ་རྐང་ཐང་ལ་འགྲོ་མ་འདོད་པར་བོང་བུ་གཅིག་ལ་ཞོན་ནས་ཕྱིན། ཆུ་ཁར་སླེབས་མཚམས་སུ་ཁོས་བོང་བུ་ཚང་མིན་བརྩིས་པ་ན་བོང་བུ་ལྔ་ལས་མེད་པས། ཁོའི་བསམ་པར་བོང་བུ་གཅིག་བོར་བ་འདྲ་སྙམ་ནས་དངངས་འཚབ་ལངས་ཤིང་། བོང་བུ་ལས་བབས་ནས་ཕྱིར་བོང་བུ་འཚོལ་བར་ཕྱིན། ཁོས་གང་སར་བོང་བུ་བཙལ་ཀྱང་མ་རྙེད་པས། ཆུ་ཁར་ཡོང་ནས་སླར་ཡང་ཆུ་འཐུང་བཞིན་པའི་བོང་བུ་རྣམས་བརྩིས་ཚེ། བོང་བུ་དྲུག་པོ་གཅིག་ཀྱང་མི་ཆད་པར་ཚང་བས་ཁོ་དགའ་སྤྲོ་ཆེན་པོ་སྐྱེས། དེ་ནས་ཡང་ཁོས་བོང་བུ་གཅིག་ལ་ཞོན་པ་དང་བོང་བུ་གཞན་རྣམས་དེད་དེ་ཕྱིར་ལོག་གང་ཙམ་སོང་རྗེས། ཁོ་བློ་མི་བདེ་བར་བོང་བུ་ཚང་མིན་ཡང་བསྐྱར་བརྩིས་པ་ན། བོང་བུ་ལྔ་མེད་པས། ཁོ་ཡ་མཚན་སྐྱེས་ཏེ། ད་གིན་ཚང་ཞིང་ད་སྔ་མི་ཚང་བ་གང་ཡིན་སྙམ་པའི་སྐབས་དེར། ཁོའི་གྲོགས་པོ་དང་འཕྲད་པས། ཁོས། གྲོགས་པོ། ང་ཁྱིམ་ནས་ཐོན་སྐབས་བོང་བུ་དྲུག་ཡོད་ཀྱང་ཆུ་ཁར་སླེབས་མཚམས་སུ་བོང་བུ་ལྔ་ལས་མི་འདུག་ཡང་ཆུ་ཁ་ནས་ཡོང་དུས་བོང་བུ་དྲུག་ཡོད་ཀྱང་ད་ལྟ་ལྔ་ལས་མི་འདུག་ཁྱོད་ཀྱིས་ལྟོས་དང་། གཅིག་གཉིས། གསུམ། བཞི། ལྔ། ཞེས་བརྩིས། གྲོགས་པོས། ཁྱོད་ཀྱིས་ཞོན་པའི་བོང་བུ་དེ་བརྩིས་ན་བོང་བུ་དྲུག་ཡིན་ལ། ད་དུང་དེའི་ཁར་ཁྱོད་བརྩིས་ན་བོང་བུ་བདུན་ཡོད་དོ། ཞེས་བཤད། གྲོགས་པོ་གྲོགས་མོ་ཚོ་ཡང་བསྐྱར་བཀྲ་ཤིས་བདེ་ལེགས། ཨ་ནི་གོང་གི་དགོས་སྙིང་དེ་ཁྱེད་རྣམ་པ་མཉེས་པོ་བྱུང་སོང་ངས། ཨ་ནི་ཨ་ཅག་གི་བསམ་པ་ལ་ཁྱེད་རྣམ་པ་ཏན་ཏན་མཉེས་པོ་བྱུང་ཡོད་རེད་བསམ་གྱི་འདུག་ཨ་ནི་གལ་སྲིད་ཁྱེད་རང་རྣམ་པ་ཡང་བསྐྱར་དགོས་སྙིང་དེ་འདྲ་གཟིགས་སྙིང་བྲོ་བ་ཡིན་ན། འོག་གི་མཆན་བཀོད་ནང་ལོགས་ལ་ཡ་ཨ་ཅག་ལ་ཡི་གེ་བྲིས་གནང་ཨ། ཨ་ནི་ངས་ཁྱེད་རང་ཚོར་ཡང་བསྐྱར་དགོས་སྙིང་མང་པོ་བཞག་ཡ་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་ད་རིང་གི་དགོས་སྙིང་དེ་གི་བསླབ་བྱ་ཁྱེད་རང་རྣམ་པ་བསམ་བློ་བཏང་ཡ་བྱུང་སོང་ངས། སྒྲུང་དེ་གི་བསླབ་བྱ་གཙོ་བོ་དེ་ག་རེ་རེད་ཞུས་པ་ཡིན་ན། ང་ཚོ་ནམ་ཞག་རྒྱུན་ལྡན་ནས་ཁྱེད་རྣམ་པ་བྱ་བ་ག་རེ་བྱས་པ་ཡིན་ནའི་ལས་ཀ་ག་རེ་གནང་བ་ཡིན་པ་ཡིན་ནའི་ལས་ཁྱེད་རྣམ་པ་གིས་ཡིན་གཅིག་མིན་གཅིག་སོ་སོ་སེམས་པ་ལྷོད་ལྷོད་བྱས་ནས་བསམ་བློ་བཏང་ནས་བྱས་པ་ལས་ཨ་ནི་ཚ་གི་ཚ་གི་རྩ་བ་ཉིད་ནས་བྱེད་ཡ་ཡོད་མ་རེད་གསུང་གི་ཡོད་རེད། ང་ཚོ་རྗེས་ཀྱི་བརྙན་ཐུང་ནང་ལ་མཇལ་ཡོང་། ཨ་ནི་ཁྱེད་རང་རྣམ་པ་པཱ་ལགས་ཨ་མ་ལགས་དང་རྒན་ལགས་ཞལ་ལ་མཉེས་པོ་གནང་ཨ། ཞུ་ཨ། ཁྱེད་རང་གི་བསམ་དོན་འགྲུབ། ང་རང་གི་བསམ་དོན་འགྲུབ། ཁྱེད་བསམ་དོན་འགྲུབ་འཛིན་ལ་ཧེ་དེ་རེད། ད་ཁྱེད་བསམ་དོན་འགྲུབ་ཡོད་ཡ། ཁྱེད་རང་གི་བསམ་དོན།